དེ་རིང་ཁྱེད་ད་ཁ་སང་འདི་ཁྱེད་བརྡ་སྤྲོད་དང་བརྡ་སྤྲོད་རིག་པ་ཟེར་གོ་ནོ། བརྡ་སྤྲོད་ཀྱི་ཐབས་ལམ་ཟེར་གོ། བརྡ་སྤྲོད་ཀྱི་གོ་དོན་ཟེར་གོ། བརྡ་སྤྲོད་ཀྱི་རྣམ་པ་ཟེར་གོ། ཅིག་དེ་མོ་མང་ང་ཟིག་བཤད་བཏང་ན། བརྡ་སྤྲོད་ཀྱི་ཐབས་ལམ་གྱི་ནང་ན་རིགས་མི་འདྲ་བ་གསུམ། རིགས་མི་འདྲ་བ་དྲུག་ཚིག་སྔ་ཕྱི་གི་གོ་རིམ་ཟེར། དེ་གི་ཡིན་གྱི་ན་ཁུ་གི་ཕྲད་ཟེར། དེ་གི་ཡིན་གྱི་ན་ཆི་ཟེར་ན་སྐད་སྒྲའི་བརྗེ་སྤོར་ར། ཁ་ཡི་གི་ཡིན་གྱི་ན་སྐད་སྒྲའི་བརྗེ་སྤོར་ཚོ་ནི་ཆི་ཟེར། འོ་དེར་ཟུར་སྣོན་གྱི་གྲུབ་ཆ། དེ་ནས་ཁ་གསབ། ཁ་གསབ་དེ་ར་ཟེར། ཕན་ཚུན་ཁ་གསབ་ཡིན། འདི་མོ་གི་ཡིན་གྱི་ན་འུ་ཆོས་ཕྱོགས་དྲུག་གི་སྒོ་ནས་ངོ་སྤྲོད་ཡེ་ཚར་སོང་། དེ་ནས་དེ་རིང་འུ་ཆོས་ད་འདི་གི་ས་བཅད་གཉིས་པ་ཡིན་གྱི་ན་མིང་གི་རྣམ་གཞག་ཟེར་གོ་ནོ་འདི་འུ་ཆོས་བཤད། དེ་གི་ཡིན་གྱི་ན་མིང་གི་རྣམ་གཞག་དང་ཚིག་གི་རྣམ་གཞག་ཟེར། ད་མིང་གི་རྣམ་གཞག་གི་སྐོར་གི་ནང་ན། དེ་རིང་ཡིན་གྱི་ན་བཤད་རྒྱུ་གཙོ་བོ་རིགས་གཉིས་ཡོད། གཅིག་ཡིན་གྱི་ན་མིང་གི་དབྱེ་བ་ཟེར། གཅིག་གི་མྱིང་ང་ཡིན་གྱི་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་འདུག་ད་འདི་གཉིས་ཀ་ཡང་ཅིག་བརྡ་སྤྲོད་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཡང་བརྡ་ཆད་མི་འདྲ་བ་གཉིས་རེད། གཅིག་མིང་གི་དབྱེ་བ། གཅིག་བརྡ་སྤྲོད་ཀྱི་ཁྱབ་ཁོངས། ད་གཙོ་བོ་འདི་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི་འདི་ན་ཁ་ཐ་སྙད་གསར་བ་ཡང་དེ་མོ་ཟེར། དེ་ན་ད་ས་བཅད་གཉིས་པ་མིང་གི་རྣམ་གཞག་འདིའི་ནང་ནས་དང་པོ་འདི་ན་ཅིག་མིང་གི་ཅིག་དབྱེ་བ་ཟེར་གོ་ནོ་འདི་ཅིག་འདིའི་ཕྱོགས་ནས་ཅིག་བཤད་རྒྱུ་ཡིན། ད་མིང་གི་དབྱེ་བ་ཟེར་གོ་ནོ་འདི་ཆི་ཟེར་གོ་གི་ཟེར་ན། ཅིག་གི་སྐད་རིགས་ཤིག་ལ་མིང་གི་གྲངས་འབོར་ཧ་ཅང་མང་མོ་ཟེར། ད་འདི་དཔེ་ཆ་ཐོག་གི་ཚིག་རེད། འོན་ཀྱང་བརྡ་སྤྲོད་ཀྱི་ཁྱད་ཆོས་ལ་བལྟས་ནས་དབྱེ་ན་དེའི་གི་རྣམ་གྲངས་ཚད་ཡོད། བརྡ་སྤྲོད་ཀྱི་ཁྱད་ཆོས་ཞེས་པ་ནི་ཆི་མོ་ཟིག་རེད་ཟེར་ན། མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་དེའི་འགྱུར་བའི་རྣམ་པ་དང་། མིང་གཞན་དག་དང་འབྲེལ་བའི་ནུས་ཤུགས། དེའི་ཚིག་གྲུབ་ཀྱི་ནང་དུ་ཐོན་པའི་ནུས་པ་སོགས་ལ་བཤད་དུ་སོང་། ད་འདི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་འདི། ཁུ་གི་མིང་གི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་དེ་གང་ང་བཤད་གོ་ནོ་འདི། བརྡ་སྤྲོད་ཀྱི་ཁྱད་ཆོས། ད་འདི་ཆེས་རྒྱ་སྐད་ཀྱི་བཤད་ན། བོད་སྐད་ཀྱི་བཤད་ན་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་ན་ཡིན་གི་ལྷག་པ་གོ་གཏོང་རྒྱུ་མེད་འདྲ་ཟེར། ད་རྒྱ་སྐད་ཀྱི་བཤད་ན་ཆེས་语法特征ཟེར་གོ་ནོ་དེ། 语法特征། 语法特征། 语法特征ཟེར་གོ་ནོ་འདི་རང་ཆེས་བརྡ་ཆད་ཟིག་གཙོ་བོ་ཟིག་རེད། དེ་ན་ཁུ་གི་ད་འདི་བརྡ་སྤྲོད་ཀྱི་ཁྱད་ཆོས་ཟིག་ཁུ་ག་འུ་ཅག་དཔེ་ཆ་འདི་ཐར་རྒྱུ་ལས་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་འདི་རེད། ད་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་འདི་ཆི་མོ་ཟིག་མིང་གི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་འདི་ནང་དོན་ཁོ་ན་འགྲེལ་བཤད་ཟིག་རྒྱུ་ལས་ཆོག་གོ་ནི། བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་འདི། མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་དེ་ཟེར་གོ། མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན། དེའི་འགྱུར་བའི་རྣམ་པ་དང་། ད་ཁ་སང་འགྱུར་བའི་རྣམ་པ་འུ་ཅག་སྦྲུལ་ལྟ་བུ་མཚོན་རྒྱུ་ན། ཁ་འགྱུར་ཚུལ་རྣམ་པ་སྣ་ཚོགས་ཡོད་གོ་མོ། ར། སྦྲུལ་ལྟ་བུ་འུ་ཅག་ཁ་སང་ཉི་མ་ལྟ་བུ་འུ་ཅག་བོད་སྐད་ཀྱི་ནང་གི་ཉི་མ་ལྟ་བུ་དང་མིང་ཞེས་པ་མིང་དང་སྦྲུལ་བྱ་བའི་མིང་གཉིས་པ་ཅིག་དཔེར་བརྗོད་བཞག་ནས་མོ། དེའི་སྟེང་ནས་ཁ་འགྱུར་ན་འགྱུར་བའི་རྣམ་པ་འགྱུར་རྣམ་པ་སྣ་ཚོགས་ཡོད་གི་ཟེར། འདི་གི་ནང་ན་འདི། བཀོལ་སྤྱོད་བྱེད་པའི་ཚེ་ན་དེའི་འགྱུར་བའི་རྣམ་པ། ད་བཀོལ་སྤྱོད་བྱེད་པའི་ཚེ་ན་ཟེར་ད། སྦྲུལ་ཞེས་པ་དེ་ཚིག་གི་ནང་འཇུག་དུས་ད་ཡོང་ནི་མོ། ཚིག་གི་ནང་མ་བཏང་ན་ཅི་མི་ཤེས། ཚིག་གི་ནང་བེད་སྤྱོད་བྱེད་པའི་ཚེ་ན་དེ་ནི་ད་ཤེས་གི། ད་སྦྲུལ་བཞིན་ཡོད་ཟེར་ན་ས་ག་བཏགས་སྒ་དང་ར་ཞབས་ཀྱུ་སྦྲུ་བ་ཟེར་དེ་འབྲི་དགོས་མོ། བ་ས་ག་བཏགས་བསྒ་དང་ར་ཞབས་ཀྱུ་སྦྲུ་བ་དེ་འབྲི་མི་ཉན་གི། ཨ་ཅེ་བོད་སྐད་ཀྱི་འཇུག་སྲོལ་ཡིན་ན་སྦྲུལ་བཞིན་ཡོད་ཟེར་དུས་གི། སྦྲུལ་གསུམ་ཟེར་དུས་གི་བ་ས་ག་བཏགས་བསྒ་དང་ར་ཞབས་ཀྱུ་སྦྲུ་བ་ས་བཞག་སྦྲུལ་འབྲི་དགོས་མ་གཏོགས་ས་ག་བཏགས་སྒ་དང་ར་ཞབས་ཀྱུ་སྦྲུ་བ་ཟེར་སྦྲུལ་དེ་འབྲི་མི་ཉན་གི། དེ་བྲིས་ན་ཡིག་ནོར་རེད། སྦྲུལ་གསུམ་ཟེར། སྦྲུལ་བཞིན་ཡོད་ཟེར། ངས་བྱ་བ་སྒྲུབ་བཞིན་ཡོད་ཞེས་པའི་སྐབས་སུ་སྒྲུབ་དང་། ངས་བྱ་བ་སྒྲུབ་ཟིན་ཞེས་པའི་སྐབས་དང་། ངས་བྱ་བ་བསྒྲུབས་ནས་འགྲུབ་སོང་ལྟ་བུ། འགྲུབ་ལྟ་བུ། བསྒྲུབས་ནས་འགྲུབ་སོང་ལྟ་བུ། ཁྱེད་བྱ་བ་འགྲུབ་རྒྱུ་ཨེ་རེད་ཟེར་ན། ད་ཨ་མདོ་གི་འགྲུབ་རྒྱུ་ཨེ་རེད་ཟེར་བ་འདི་སྒྲུབ་རྒྱུ་ཨེ་རེད་དུ་ཟེར་ན། དེ་ག་ད་ཚིག་གི་ནང་འཇུག་དུས་ཀྱི་ད་སྦྲུལ་ལྟ་བུའི་མིང་གཅིག་ལ་མཚོན་རྒྱུ་ན་ད་ནན་ཁི་ག་འགྱུར་བའི་རྣམ་པ་སྣ་ཚོགས་ཡོད་ནོ། འདི་རང་རེའི་བོད་སྐད་ཀྱི་ཁྱད་ཆོས་རེད། ད་རྒྱ་སྐད་ལྟ་བུ་མཚོན་རྒྱུ་ན་མེད་གི་མོ། ཚང་མ་གཙོ་རེད་མོ། གཙོ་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 རེད་མོ། ར། དེ་ཡང་ཁོའི་རྒྱ་སྐད་ཁོའི་ཁྱད་ཆོས་ཟིག་གི་ནང་གི་མིན། ད་སྐད་རིགས་སོ་སོ་འདི་ན་ཁོ་ག་དེ་གི་འདི་གཅིག་འདྲ་མོ་གཅིག་གི་མེད་གི། ད་དེ་ནོ་དེ་གི་ད་མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་ཟེར་གོ་ནོ་འདི་འདི་ན་ཆི་ཞིག་གོ་ནོ། མིང་དེ་ཚིག་གི་ནང་ང་བེད་སྤྱོད་བྱེད་པའི་ཚེ་ན་ཞེས་པའི་ནང་དོན་དེ་མོ་ཟིག་གི་ནང་དོན་རེད། དེ་གི་ད་ངས་ན་འདི་ན་མིང་གི་འུ་ཚོ་འདི་ད་རྒྱ་ཡིག་གི་མིང་ཚིག་ཟེར་གོ་ནོ་དེ་འུ་ཆོས་རྒན་དཔལ་སངས་རྒྱས་ཚན་ཚན་ན་དངོས་པོའི་མིང་ཟེར་གོ་གི་མོ། དངོས་པོའི་མིང་། དངོས་པོའི་མིང་ཟེར་ཕལ་ཆེར་ཞོག་དངོས་པོའི་མིང་། མིང་ཚིག་དངོས་པོའི་མིང་། ད་ང་རང་འོ་སོ་ངུ་པ་ནང་པོ་དངོས་པོའི་མིང་། ཡང་ཚན་ཚན་ན་མིང་ཚིག་ཟེར། མ་གང་མ་བཟང་ཚ་གི་ཚ་ག་ཚིག་ད་དངོས་པོའི་མིང་དང་མིང་ཚིག་གཉིས་ཀྱི་ཁྱད་པར་ཆི་རེད་དུ་ཟེར་ན། དངོས་པོའི་མིང་ཟེར་ན་མིང་སྤྱིར་ལྡོག་ནས་ལྟ་གི་ཡོད་དུ་ཟེར་གོ། མིང་ཚིག་ཟེར་དུས་ཆི་ཟེར་ན་མིང་དེ་ཚིག་གི་ནང་ན་ཁོའི་ཁྱད་ཆོས་དེ་བྱེད་དགོས་ནི་རེད་དུ་ཟེར། ད་བྱ་ཚིག་ལས་ཚིག་ཟིག་དང་མ་འུ་ཅི་བརྡ་སྤྲོད་ན་བྱ་ཚིག་ལས་ཚིག་ཟིག་གོ་དུས་ད་ཁ་ཚིག་གི་ནང་ན། ཚིག་གི་ནང་གི་ཁྱད་ཆོས་དེ་གཞིར་བཟུང་སྟེ་དང་བཤད་གི་ཡོད་ནོ་དེ་གི་ད་ཚིག་དེ་བསྒྱུར་ཡོད་རེད། མིང་ཚིག་ཚ་གི་ཟིག་ཚིག་དེ་བསྒྱུར་ཡོད་རེད། ད་འདྲ་བཤད་གོ་ནོ་སྐད་མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་ཟེར་གོ་ནོ་དོན་གྱི་ཕྱིར་ན་མིང་དེ་ཚིག་གི་ནང་ན་བེད་སྤྱོད་གཏོང་བའི་ཚེ་ན་ཟེར་དེ་རེད། དེ་དུས་ད་ཡིན་ན་ད་མིང་གི་ཁ་འགྱུར་ཚུལ་མི་གཅིག་གི་མོ། ད་དེ་རེད། ད་ཁྱེད་བོད་སྐད་གི་ཡིན་ན་ཁྱོད་མ་འགྲོ་ཟེར་མ་ན་ཁྱོད་མ་སོང་། ང་མ་སོང་། ང་མ་འགྲོ། དེ་མ་འགྲོ། ཨ་འགའ་གང་འདྲ་ན་འགྲོ། སོང་གཉིས་ཀྱི་འགྲོ་ར་སོང་གཉིས་ཀྱི་དེ་གི་གཟུགས་དེ་འགྱུར་སོང་ན། ནང་དོན་གཉིས་ཀ་ཕྱིན་ན་གོམ་པ་སྤོས་ནས་འགྱོ་ནོ་ལྟར་ཨ་ཅེ་བོད་ཀྱི་བརྡ་སྤྲོད་ལ་ན་མ་འགྲོ་འགྲོ་དང་སོང་གཉིས་ཀ་ཁ་ཁྱད་པར་ཡོད་གམ། ཁྱོད་མ་འགྲོ་ཟེར་དུས་ཀྱི་ནང་དོན་ཟེར་ར། ང་མ་སོང་། ང་མ་སོང་ཟེར་ན་ཆོག་པ། ང་མ་སོང་ཟེར་ན་ཆོག་ག་ཚིག་འདི། ཆོག་གོ་བ། ང་མ་སོང་། འདུག་ད་ང་མ་སོང་། ལྷ་ཅིག་གི་ང་སོང་མྱོང་མེད་རེད་པ། སོང་མྱོང་མེད། སོང་མྱོང་མེད་ན་མ་སོང་། ད་དེ་གཉིས་ཁྱད་པར་ཡོད། ད་ངས་འདི་ར་བཤད་རྒྱུ་ཆི་ཟེར་ན་སོང་དང་འགྲོ་ལྟ་བུ་མཚོན་རྒྱུ་ན། ད་ལྟ་ཚིག་གི་ནང་ང་བཞག་ན་ད་ཅིག་གི་ཁྱད་ཆོས་ན་མོ་ཐོན་ཡོང་གོ་གི། དེ་དང་འདྲ་ན་མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་དེའི་འགྱུར་བའི་རྣམ་པ་དེ་ལ་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་བཞིན་ཡོད། ད་ཅིག་བརྡ་སྤྲོད་ཀྱི་ཁྱད་ཆོས། བརྡ་སྤྲོད་ཀྱི་ཁྱད་ཆོས། 语法特征། 语法特征 ཟེར་གོ་ནོ་ཆི་ཟིག་བཤད་གོ་ནོ། མིང་ཞིག་ཚིག་གི་ནང་ང་འགྱུར་དུས་ཁོའི་རྣམ་འགྱུར་འགྱུར་ལྡོག་སྣ་ཚོགས་དེ་ད་བརྡ་སྤྲོད་ཀྱི་ཁྱད་ཆོས་བྱུང་། ད་འདི་བཤད་པའི་དུས་རྣམ་པའི་འགྱུར་བའི་རྣམ་པ་དང་འདི་གཅིག་རེད། དེ་གི་ད་མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི། མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི་ད་ཡིན་གྱི་ན་ཁ་མིང་དང་མིང་ད་འདིའི་ནང་ནས་ཆི་ཟིག་བཤད་གོ་གི་ཟེར་ན། ཨ་ཆི་ད་ཕྲད་ལ་སོགས་པ་ར་མིང་གི་ཆེད་ལ་ཁོངས་སུ་གཏོགས་སོང་། ཕྲད། ད་ཕྲད་དེ་ཡིན་གྱི་ན་ཀ་བཏགས་ཀྱ་གི་ཀྱི་ཡིན་གྱི་ན་ཁུ་ག་ད་བ་ས་ཀྱི་ག་ང་གི་ཟིག་ད་ད་བ་ས་གི་འཕྲོ་ཀྱི་དེ་ཐོབ་པ་དང་ན་མ་ར་ལ་སོགས་ཀྱི་ཐོབ་པ་དང་ད་དེ་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི་ཁུ་ག་དེ་གི་ནུས་ཤུགས་ཟེར་གོ་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་དེ་གི་ཐོབ་ཐང་ལྟ་བུ་གི་མིང་དང་ཕྲད་གཉིས་གི་སྦྱོར་སྲོལ་གི་ནུས་པ་དེ་བཤད་གོ་ནོ་དེ་མོ་ར་ཡོད་གི། འབྲེལ་ཤུགས་ད་ལྷག་བཅས་ཀྱི་སྒྲ་ལྟ་བུ། དེ་དེ་དེ་སྲིན་ལྟ་བུ། དང་སྒྲ་དང་ཀྱང་སྒྲ་ལྟ་བུ། གང་སྒྲ་ལྟ་བུ། ད་ཁྱོད་བོད་ཀྱི་བརྡ་སྤྲོད་ནང་ན་བཤད་གོ་ནོ་དེ། ད་མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི། ཕྲད་དང་མིང་སྦྱོར་བའི་ནུས་པ། ཡང་ན་མིང་དང་མིང་སྦྱོར་བའི་ནུས་པ། དེ་ལྟ་བུ། འདི་ར་བརྡ་སྤྲོད་རེད། ད་ཁོང་ཚོ་ན་ཧ་ཅང་བཟང་གི་ཟེར་ན་ད་བཟང་ཞེས་པ་དེ་ང་ཚོ་ཧ་ཅང་བརྗོད་ན་ཆོག་གོ། ཧ་ཅང་བཟང་གི། ཧ་ཅང་ཡག་གི། ཧ་ཅང་ཅོག་ཙེ་ཟེར་ན་འུ་ཅོ་བོད་སྐད་ན་མི་འཇོག་ཧ་ཅང་ར་ཅོག་ཙེ་གཉིས་ཀ་ཁ་མཐུན་མི་ཐུབ་གི། འུ་ཅོ་བོད་སྐད་ཀྱི་ནང་ཧ་ཅང་ཅོག་ཙེ། ཧ་ཅང་བཟང་གི་ཟེར་ན་ཆོག་གོ། བཟང་གི་ང་ཚོ་ཧ་ཅང་བརྗོད་ན་ཆོག་གོ། ཧ་ཅང་བཟང་གི། ཧ་ཅང་ཆེ་གི། ཡང་ཧ་ཅང་རྒྱུག་གི་དེ་ཟེར་ན་མི་ཆོག་པ། ཆོག་གོ། ཧ་ཅང་རྒྱུག་གི་ཟེར་ན། ཧ་ཅང་རྒྱུག་གི་ཟེར་ན་ད་ཞེ་གི་རྒྱུག་གི་དེ་ཟེར་ན་ཆོག་གོ་བ། ཨ་མདོ་ཁ་གི་ཞེ་གི་རྒྱུག་གི། ད་རྒྱུག་ནོ་ཞེ་གི་འཇོག་ན་ཆི་ཟེར་ཡ། ཤིན་ཏུ་རྒྱུག་ཟེར་ན་ཆོག་གོ། ན་ཤིན་ཏུ་དང་རྒྱུག་གཉིས་ཀ་ཁ་ཕན་ཚུན་མཐུན་ཐུབ་ག་ཤིན་ཏུ་རྒྱུག་ཟེར་ན་ཆོག་གོ་བ། ཆོག་མི་ཆོག་ག་ཤིན་ཏུ་རྒྱུག་སྟེ་དེ་ཟེར་ན་མི་ཆོག་ག་ཤིན་ཏུ་རྒྱུག་སྟེ། ཤིན་ཏུ་རྒྱུག་སྟེ་ཟ་ཁང་དུ་སླེབས་དང་། ཤིན་ཏུ་རྒྱུག་སྟེ་ཟ་ཁང་དུ་སླེབས་ཟེར་ན་ཤིན་ཏུ་རྒྱུག་སྟེ་ཟེར་ན་དེ་མི་ཉན་ག་འོ་ད་དེ་ཨ་ཆུ་དེ་ད་ངས་ཁི་གཉིས་ཀ་གཞི་གན་གཞི་གན་ཟེར་ངོ་སྤྲོད་ཟིག་བཏང་ཨ། དེ་རེད་ཡ། དེ་ད་ཨ་ཆུ་བོད་གི་ཆུ་ན་བརྡ་སྤྲོད་ཨ་མའི་ངང་ན་ཡོད། ཤིན་ཏུ་རྒྱུག་གི་ཟེར་ན་ད་ཡི་གེ་མ་སྦྱངས་ནོ་དོ་ཡུལ་བ་སོང་ན་ལོན་ལོན་ན་འབྲི་རྒྱུ་ན། ད་རུང་ཤེས་རྒྱུ། ཨ་ཆོ་དེ་ན་ཁི་ཅི་ཤེས་རྒྱུ། ཨོ་དེ་མོ་བཤད་སྲོལ་ཡོད་ནི་མ་རེད། དེ་མོ་བཤད་སྲོལ་ཡོད་ནི་མ་རེད། ཁི་གི་ཡུལ་གི་རྒད་པོ་སྲོག་འཛིན་ནོར་རྫི་ཧ་ནི་གི་ར་ཐག་གི་ཆོད་ཐུག་ནི་འདི་དེ་བརྡ་སྤྲོད་རེད། བརྡ་སྤྲོད་ཟེར་ནོ་འདི་དཔེ་ཆ་ཐོག་ན་ཅིག་བོད་གི་སྦྱང་ཡོད་དེ་མོ་ཟིག་ཅི་ཟིག་ཡོད་ནི་མ་གི། བརྡ་སྤྲོད་སྐད་ཆ་ནང་ན་རང་བས་ཟིག་ད་སློབ་གྲོགས་འདི་ན་ཁ་ཅིག་གི་ཆོག་གོ་ཟེར་གི་ཡོད་གི། ཁ་ཅིག་གི་མི་ཆོག་གོ་དེ་ཟེར། ད་དེ་ད་འདི་ར་མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་འདི་ཐོག་ནས་ད་ཆུ་ད་གོ་བ་བོད་སྐད་ཀྱི་གོ་བ་ལེན་ཚུལ་སྟེང་ནས་ཁྱད་པར་ཤོར་སོང་ནི་རེད། ངས་ད་ག་ཤིན་ཏུ་རྒྱུག་གི་ཟེར་ན་ཧ་ཅང་རྒྱུག་ཤིན་ཏུ་རྒྱུག་ཟེར་ན་ཆོག་གོ་ཟེར་ནས། དེ་གི་ད་ཤིན་ཏུ་ཧ་ཅང་། དེ་གི་ད་ཅི་ཨ་མདོ་སྐད་གི་ཤེས་སྟག་ཤ་སྟག་ཟེར་བ། ཤེས་སྟག་འདི་ཤ་ས་ཟིག་ཤེས་སྟག་ག་ཅག་སྟག་ཐ་རྒྱབ་གི་ཤ་ས་ཏག་ཏག་ག་ཅག་སྟག་ཤ་སྟག་ཐ་རྒྱབ་གི། ད་འུ་ཆོས་ཉི་མ་ལྟ་བུ་ང་ཚོ་ཧ་ཅང་བརྗོད་ན་མི་ཆོག་གི། ཧ་ཅང་ཉི་མ་དེ་མོ་ཟེར་ས་མི་འཇོག་རྩ་ག་དེ་འུ་ཆོས་ཚང་མ་ཤེས་གི་ར། ཧ་ཅང་ཉི་མ་མི་ཆོག་ན་ཧ་ཅང་ཆེ་གི་ཟེར་ན་ཆོག་ག་ཆེ་གི་ཟེར་ན་ཆོག་གི། ད་ཆེ་ཞེས་པ་དང་ཧ་ཅང་ཉི་མ་བརྗོད་ན་ཆོག་གི། ཧ་ཅང་དེ་ཆེ་བརྗོད་ན་ཆོག་ཧ་ཅང་ཆེ་གི་ཟེར་ན་ཆོག་གི། ཧ་ཅང་ཉི་མ་ཟེར་ན་དེ་འུ་ཚོ་བཤད་སྲོལ་མེད་ཀ། ཧ་ཅང་མཐོ་གི་ཟེར་ན་ཆོག་ག། ན་ཧ་ཅང་བྲི་ཟེར་ན་ཆོག་གོ། མི་ཆོག་ག། ཧ་ཅང་ཞེ་ཟེར་ན་ཆོག་གོ། མི་ཆོག་ག། དེ་གི་ད་ཅི། དེ་གི་ད་ཅི། ཧ་ཅང་ཞེས་པ་འདི་ར་མིང་གཞན་པ་གི་སྦྱོར་བའི་གཉིས་པ་ནང་བལྟས་སོང་ད། ཨོ། ཧ་ཅང་ཞེས་པ་འདི་དངོས་པོའི་མིང་ང་སྦྱོར་སྲོལ་མེད་གི། བྱ་ཚིག་སྦྱོར་སྲོལ་མེད་གི། ད་ཁ་ཁྱད་ཆོས་ཀྱི་མིང་ང་སྦྱོར་སོང་། ཁྱད་ཆོས་ཀྱི་མིང་ང་ད་འུ་ཅི་བོད་སྐད་ཀྱི་ནང་ཧ་ཅང་འདི་བྱས་ན་ཆོག་གོ། ད་གལ་ཏེ་ཅི་ཧ་ཅང་བྱས་ན་ཆོག་བཏང་ན་ད་ཁྱད་ཆོས་ཀྱི་མིང་རེད་ཟེར་ན་ཆོག། ཧ་ཅང་ལྟོགས་གོ་ཟེར་ན་ཆོག་གོ། ཧ་ཅང་ལྟོགས་གོ། ཆོག་ག། ཨོ། དེ་ཕྱིར་ད་ཧ་ཅང་ལྟོགས་གོ་ཟེར་ལ་ད་ཐག་ད་ན་སོགས་ལྟོགས་ཟེར་ནོ་འདི་འུ་ཅི་ཡིན་གྱི་ན་འུ་ཅི་བོད་སྐད་ཀྱི་ནང་གི་ཁྱད་ཆོས་ཀྱི་མིང་ཡིན་དང་། ཁ་བྱ་ཡི་མིང་མ་རེད། དོན་ཚིག་མ་རེད། ཁ་མིང་ཤེས་ཡོན་ཚིག་ཡིན། ཧ་ཅང་ལྟོགས་གོ་ཟེར་ཆོག་ཆོག་ལོང་ན། དེ་ད་ཅི་ཧ་ཅང་ཞེས་པ་འདི་ཁ་ག་ཧ་ཅང་དང་ཤིན་ཏུ་འདི་བྱས་ན་ཆོག་མི་ཆོག་གི་སྒོ་ནས་སྦྱོར་བའི་འབྲེལ་བ་འདི་གཅིག་སོང་ནས་ཡང་ཁ་མིང་གི་རིགས་དབྱེ་བ་དེ་བྱས་ན་ཆོག་ནི་དེ་མོ་ཟིག་རེད། ད་འདི་ནང་ན་ཡིན་གྱི་ན་མིང་སྦྱོར་བའི། མིང་དང་མིང་སྦྱོར་བའི་གཉིས་པ་ཟེར་ནོ་འདི། མིང་དང་མིང་སྦྱོར་བའི་གཉིས་པ་ཟེར་ནོ་ད་དེ་ལྟ་བུ་ཞིག་གོ་གི་ཡ་གི་ཅི། འདི་ཞིག་གི་ཨ་ཆོ་རིགས་ལམ་གསར་བ་ཟིག་ཨ་ཆོ་བོད་སྐད་ལ་མཚོན་ན་ཞིག་བཟའ་གི་སོང་འདི་ཞིག་གི་བར་ཆོད་ཐོང་ད་ཞིག་ཧ་གི། ད་ངས་ཧ་ཅང་ཟེར་ནོ་ཞེ་གི་ཟེར་ནོ་ཡ་ཞིག་གི་ནི་ནང་མི་ནི་ནང་དུ་འདང་བརྗེད་ནི་མྱོང་བརྗེད་མྱོང་ང་། ཨ་མདོ་སྐད་ཀྱི་ཞེ་གི་ཟེར་ནི་བཟོ་ག་ར། ཞེ་གི་ཅིག་ངན་གི། ཧ་ཅང་ངན་གི་ཟེར་ན་ཆོག་ག། ཞེ་གི་ངན་གི་ཟེར་ན་ཆོག་ག། ཡང་ཞེ་གི་ར་ཧ་ཅང་ཉག་མི་ཞིག་གི་ན། ཞེ་གི་བྲིས་ནི་ཟེར་ན་ཆོག་གོ་མོ། འོ་ཅིག་ཞེ་གི་ཅིག་བྲིས་དང་དེ་ན་ཆོག་ག། ཡི་གེ་ཟིག་བྲིས་ན་ར། ཞེ་གི་ཅིག་བྲིས་དང་དེ་ཆོག་ག། ཧ་ཅང་གི་བྲིས་དང་དེ་ན་མི་ཆོག་ག། ཨོ། དེ་གི་ད་ཅི་ཞེ་གི་ཟེར་ནོ་ཧ་ཅང་ཟེར་ནོ་ཉ་ཁུངས་འདྲ་མོ་གཅིག་གི་ནང་བཞག་ན་ཉན་ག་མི་ཉན་གི་ད་ཡང་བསམ་བློ་གཏོང་དགོས་གི་ཡ། ཨོ་ལ་ཞེ་གི་ཟེར་ནོ། ཧ་ཅང་ཟེར་ནོ། ཤིན་ཏུ་ཟེར་གོ་ནོ། ད་འདི་མི་ཟད་པའི་ཚིག་ཟིག་ཐལ་བཞག་གོ། ད་གལ་ལྕགས་པའི་འུ་ཆོ་མ་ནང་ན་ཡོང་ཡོང་རྒྱུ། ད་འདི་འུ་ཆོ་རྫ་གི་ཡིན་གྱི་ན་མིང་འདྲ་མིང་གི་དབྱེ་བ་འགེབས་པའི་འུ་ཚོ་དབྱེ་བ་བགོ་བའི་ཚུགས་ན་བགོ་བའི་སྐབས་སུ་ཅི་ཡིན་འདི་མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི་ཅི་བསམ་བློ་བཏང་ན་ཞིག་འགྲིག་ནི་དམ་དམ་གི་རེད། ད་འདི་དེང་སང་དེང་ཞོག་ཚང་མ་གི་འདི་འདི་ཁ་བཤད་གི་འདུག། ད་ད་རུང་ཆི་ན་དེའི་ཚིག་ཕྲད་ཀྱི་ནང་དུ་ཐོན་པའི་ནུས་པ་ཟེར། དེའི་ཚིག་ཕྲད་ཀྱི་ནང་དུ་ཐོན་པའི་ནུས་པ་ཟེར་གོ་ནོ་འདི་ཆི་བྱེད་གོ་གི་ཟེར་ན། ཁི་ག་ཚིག་ཕྲད་ཀྱི་ནང་དུ་ད་འུ་ཚོ་ཅི་འདི་གི་ནི་གཙོ་ཚིག་ཟེར་རྒྱུ། འུ་ཆོ་དཔེ་ཆ་འདིའི་ཐོག་ན་གཙོ་ཚིག་ཟེར་རྒྱུ་དང་གྲོ་གཞི་ཟེར་གོ་ནོ་ད་གཙོ་ཚིག་ཟེར་རྒྱུ། རྒྱ་སྐད་ཀྱི་主谓宾状定词རེད། པོ་ཡིན་ད་ར། ཨོ་དེ་འགྲེང་བུ་དེ་ཆོས་བཤད་གོ་ནོ་དེ། དེ་རེད་ཡ། དེ་གི་རིགས་ལམ་འདི་ད་ཚིག་གྲུབ་ཟེར་གོ་ནོ། ཚིག་གྲུབ་ཟེར་གོ་ནོ་ཚིག་རེད། ཚིག་གི་ནང་དུ་ཐོན་པའི་ནུས་པ་ཟེར་གོ་ནོ་ད་དེ་ལྟས་བཤད་ཀྱི་རེད། ད་དེ་ནང་གི་གྲོ་ཟེར་གོ་ནོ་འདི་ཡིན་གྱི་ན་ངས་ཁྱེད་གཉིས་ཀ་ཁ་ཚང་བཤད་དང་དེ་སབ་ཇེག་ཊི་ཟེར་གོ་ནོ་དེ་རྒྱ་ཡིག་ག་ཟེར་གྲོ་གཞི་ཟེར་གྱི་ཆོག། ཨོབ་ཇེག་ཊི་ཟེར་གོ་ནོ་དེ་བིང་གཞི་ཟེར་གྱི་ཆོག། དེ་གི་ཡིན་གྱི་ན་ཁི་ག་བི་གཞི་ནི་ཝར་བི་ཟེར་ཐེ་གྱི་ཆོག། དེ་བི་གཞི་ཟེར་ཐེ་གྱི་ཆོག། ད་གྲངས་གཞི་དེ་གཉིས་པོ་གཞི་ཆོ་ར་ཨིན་ཅིག་ཐ་སུ་ཐ་ཐོ་ཐ་ཡོད་གི། ད་ཅི་བོད་སྐད་ལ་ཡིན་གྱི་ན་ད་གྲོ་གཞི་བི་གཞི་བིང་གཞི་ཟེར་གོ་ནོ་འདི་ཆེ་བསྒྱུར་རྒྱུ་དེ་ཐོག་ནས་ཡིན་གྱི་ན་ད་འདྲ་མིན་བྱས་ཡོད་གི། ད་རང་རེའི་དཔེ་ཆ་འདིའི་ཐོག་ན་ཅི་སོང་བ་དེ་ར་བསྒྱུར་བཞག། ད་གཙོ་ཚིག་ཟེར་གྱི། གཙོ་ཚིག། གཙོ་ཚིག། ད་བཀྲ་ཤིས་ཀྱི་ཡི་གེ་བྲིས་ཟེར་གི་ན་དེའི་ནང་ནས་གཙོ་ཚིག་གང་རེད། བཀྲ་ཤིས་ར། དེ་རེད། ད་བྱ་བྱེད་ལས་གསུམ་གཉིས་ཀ་ཐུག་ཅིག་མི་ཐུག་གི་ཡ། ད་ངས་འཇོག་རྒྱུ་ན་ད་ཨ་ཅེ་ཞིག་ཞིག་དེ་རིང་ནི་ས་ག་ཟླ་བ་གི་ཉི་མ་ཡིན་ཟེར་ན། དེ་རིང་ནི་ས་ག་ཟླ་བ་ཉི་མ་ཡིན། ང་ཚོས་ཤ་ཟོས་ན་མི་ཆོག་ཟེར་ན་དེ་མོ་ཟིག་བཤད་ཀྱི་ན། དེ་རིང་ནི་ས་ག་ཟླ་བའི་ཉི་མ་ཡིན་པས། དེ་རིང་ནི་ས་ག་ཟླ་བའི་ཉི་མ་ཡིན་ཟེར། ཚིག་གྲུབ་འདི་ལྟ་བུ་མཚོན་རྒྱུ་ན་འདིའི་ནང་ནས་ཅི་བྱས་ན་བྱ་བྱེད་ལས་གསུམ་གང་རེད། དེ་བྱ་བྱེད་ལས་གསུམ་བཤད་ཚུལ་ཡོད་གི། བཤད་ས་འཇུག་མི་འཇུག་གི་ཡ། ངས་བལྟས་ན་མི་འཇུག་གི། ཕྱི་ཕྱོགས་སོང་བ་ཕྱིན་གྱི། ཡིན་ན་ཡང་གྲོ་གཞི་བིང་གཞི་ཡོད་ནི་རེད་ནང་ན། དེ་རིང་ནི་ས་ག་ཟླ་བའི་ཉི་མ་ཡིན་ལྟ་བུ་མཚོན་རྒྱུ་ན། དེ་རིང་ཆི་རེད་ཟེར་ན་གྲོ་གཞི་རེད། གཙོ་ཚིག་རེད། ས་ག་ཟླ་བའི་ཉི་མ་བིང་གཞི་རེད། འདི་གི་ད་ལས་ཚིག་རེད། ཁྱེད་གཙོ་ཚིག་ལས་ཚིག་ཟེར་གྱི་ཞོག་གོ། ཡིན་བྱེད་ཚིག་རེད། གཙོ་ཚིག་བྱེད་ཚིག་ལས་ཚིག་ཐེ་གྱི་ཞོག། ད་གཅིག་ག་ཨར་ཆོ། གྲོ་བི་བིང་ར་བྱ་བྱེད་ལས་གསུམ་གཅིག་གི། མི་གཅིག་ག་ན། མི་གཅིག་གི་ཡ། མི་གཅིག་གི། ད་སློབ་གྲོགས་གོང་ནས་བཤད་གོ། གཅིག་གི་ཟེར་ནོ་ཡོད་གི། ཁྱོད་མ་གཏོགས་ད་རུང་མཁས་པ་ཆེན་པོ་ཡོད་ནི་རེད། དཔེ་འཇོག་ཟེར་ན་ཁྱེད་བརྡ་སྤྲོད་གི་མཁས་པ་ཆེན་པོ་རྒན་དཔའ་རིས་སངས་རྒྱས་ཚང་གི་ཡིན་གྱི་ན་བྱ་བྱེད་ལས་གསུམ་ར་གྲོ་བི་བིང་གཉིས་གཅིག་རེད་དུ་གསུངས། དེ་ཡོད་ནི་རེད། ཁྱོད་དེ་ད་དེ་ལུང་ཁ་ཡོད་གི་ཁ་ཡོད་གི། ཡིན་ན་ཡང་ཨ་ཅི་ད་དེང་རབས་སྐད་བརྡ་རིག་པ་ནང་གི་བལྟས་སོང་ནས་ཞིབ་འཇུག་བྱས་ནས་ཞིག་གཅིག་བལྟས། དེ་ནས་བོད་གི་བརྡ་སྤྲོད་ཞིག་བལྟས་ན་ད་གཉིས་ཀོ་རེ་གཅིག་མ་རེད། གཅིག་མ་རེད། འདྲ་ས་ཡོད་གི། མཚམས་མཚམས་ན་འདྲ་གི། མཚམས་མཚམས་ན་མི་འདྲ་གི། ད་དཔེ་འཇོག་ན་བཀྲ་ཤིས་ཀྱི་ཡི་གེ་བྲིས་ལྟ་བུ་འདི་ལྟ་བུ་གཉིས་ཀོ་རེ་འདྲ་གི་ད། བཀྲ་ཤིས་ཀྱི་ཡི་གེ་བྲིས་ལྟ་བུ་ཨ་ཆི་ར་ཆི་ན་ཤ་ཤེ་ལི་སི་བཀྲ་ཤིས་ཀྱི་ཡི་གེ་བྲིས་ཡོད་ཤ་ཤེ་ལི་སི་ཡོད་ནི་རེད། དེ་གི་གཙོ་ཚིག་བཤད་ཚུལ་འདི་ག་བཤད་ས་ཡོད་གི། ད་དཔེ་འཇོག་ན་དེ་རིང་ནི་ས་ག་ཟླ་བའི་ཉི་མ་ཡིན་ལྟ་བུ་མཚོན་རྒྱུ་ན་ཤ་ཤེ་ལི་སི་བཤད་ཚུལ་བཤད་ཀྱི་མེད་གི། ཨ་ཅི་བཤད་ཀྱི་མེད། ཡིན་ན་ཡང་གཙོ་ཚིག་བཤད་ཚུལ་ལས་ཚིག་གི་དེ་ཁྱད་པར་དེ་ཡོད་གི། དེ་གི་ད་གཙོ་ཚིག་བཤད་ཚུལ་ལས་ཚིག་ཟེར་གོ་ནོ་འདི་ར་ཤ་ཤེ་ལི་སི་འདི་གཉིས་ཀ་ཡིན་ན་ཁི་སྐད་ཆ་ཞིབ་འཇུག་བྱེད་ཀྱི་ཐབས་མི་འདྲ་བ་གཉིས་རེད། ཐབས་མི་འདྲ་བ་གཉིས། ད་རྒྱ་སྐད་འོ་ཙོ་བྱེད་ཐབས་མི་འདྲ་བ་གཉིས། ཞིབ་འཇུག་བྱེད་ཐབས་ཀྱི་ལམ་མི་འདྲ་བ་གཉིས་རེད། ལམ་མི་འདྲ་བ་གཉིས་རེད། ལམ་མི་འདྲ་བ་གཉིས། ད་ལམ་འདི་གཉིས་ཡིན་ན་མཚམས་མཚམས་ན་ཁི་གཉིས་གཅིག་བྱས་པ་དང་མཚམས་མཚམས་ན་རང་རང་སོ་སོ་རེད། དེ་ཡིན་གྱི་ན་ཨ་ཅེ་དེ་གི་དབྱེ་གསལ་དེ་ཉ་ཉུང་མཉམ་བསྲེས་ཟེར། ཉ་ཉུང་མཉམ་བསྲེས་ཡིན་མི་ཉན་གི། ད་ཉན་རྒྱུ་ར་མ་རེད། ཤ་ཤེ་ལི་སི་འདི་འུ་ཆོ་བོད་གི་བརྡ་སྤྲོད་ནང་གི་ཁི་ག་བསམ་བློ་ཐོན་ནི་གི་འབྲས་བུ་ཟེར། བཤད་ཚུལ་གཙོ་ཚིག་ཟེར་གོ་འདི་ནུབ་ཕྱོགས་གི་ཁི་ག་སྐད་ཆ་དེ་འདྲ་ཞིབ་འཇུག་བྱེད་ཐབས་ཟེར། འདི་གཉིས་གཅིག་ཡིན་སུ་གི་ནང་ག་རེ་མི་གཅིག་གོ། འདྲ་ས་ཡོད་ཀྱི་རེད། འདི་ད་འདིའི་ནང་ན་བཤད་གོ་ནོ་ཁི་འདི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་འདི་ན་ད་དོན་ཆེན་པོ་གསུམ་བཤད་གི་ཡོད་ནི་རེད། ཨ་ཅེ་བྱས་ན་གཅིག་ཆི་ཟེར་ན་ཁི་འདི་ནི་བཀོལ་སྤྱོད་བྱེད་པའི་ཚེ་ན་མིང་དེ་འགྱུར་བའི་རྣམ་པ་ཟེར་གོ་འདི་ཨ་ཅེ་ལྟ་རྒྱུ་རེད། འདི་ཞིབ་འཇུག་ཅིག། ད་ཨ་ཅེ་ཡིན་གྱི་ན་གཟུགས་འགྱུར་བྱེད་གོ་ནོ་ཨ་ཅེ་དེ་རེད། ལུས་གཟུགས་ཀྱི་འགྱུར་བ་ཡོད་པའི་གཟུགས་ཀྱི་གོ་གཟུགས་ར། ལུས་ཀྱི་འགྱུར་བ་མེད་པའི་གཟུགས་དེ་དེ་མོ་ཟིག་ཡོད་ད་ར། གཟུགས་ཀྱི་འགྱུར་བ་མེད་པའི་ལས་ཚིག་ཁོ་ར་གཟུགས་ཀྱི་འགྱུར་བ་ཡོད་པའི་ལས་ཚིག་དེ་མོ་གཉིས་ཡོད་ལ། ཨོ་དེ་རེད། ད་གཟུགས་འགྱུར་གྱི་ལས་ཚིག་དང་། གཟུགས་མེད་ཀྱི་ལས་ཚིག་ཟེར་ན་ཆོག་གོ། ད་གཟུགས་གཅིག་པའི་ལས། ད་ཁོ་ཚོ་བ་ར་ས་ཐག་ཙ་ན་སུ་ན་ཞིག་བརྩོན། བརྩོན་འགྲུས་བརྩོན་པ་བྱེད་གོ་ནོ་བརྩོན་འདི་དུ་ཁོ་འགྱུར་ན་འདི་མ་འོངས་ད་ལྟ་ཧ་ནི་གཅིག་ར་ཟེར། ར་བ་ར་ས་ཐག་ཙ་ན་སུ་ན་ཞིག་བརྩོན་ཟེར་གོ་ནོ། བསྟོད་པ་གི་བསྟོད། བ་ས་ད་ཐག་ཙ་ན་སུ་ན་ཞིག་བསྟོད། བསྟོད་བསྔགས་མཛད་ནོ་གི་བསྟོད། བརྩོན། ད་འདི་མོ་གི་བྱ་ཚིག་སྐབས་ཟིག་ཡིན་གྱི་ན་གཟུགས་ཀྱི་འགྱུར་བ་མེད་པ། གཟུགས་ཀྱི་འགྱུར་བ་མེད། ད་གཞན་པ་མང་ང་ཡོད་གི་མོ། ཅི་ད་ཕོ་ནི་འདས་དང་གཞན་འདྲ་ཕྱི་མ་ནང་གཉིས་ཀ་ད་ཧྲི་ཅན་མོ་ནི་བདག་དང་མ་འོངས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་གོ་ནོ་འདི་ར། ད་དུས་གསུམ་སྤྱིར་བཏང་བ། དུས་གསུམ་བྱེ་བྲག་པ། དུས་གསུམ་ཐོར་བུ་བ་ར། ད་དེ་རེད། དེ་ད་ཅི་ཡིན་གྱི་ན་ཅི་བྱ་ཚིག་གི་ཡིན་གྱི་ན་མིང་གི་འགྱུར་བ་ཟེར་གོ་ནོ་འདི་འགྱུར་བའི་རྣམ་པ་འདི་རེད། འདི་འུ་ཆོ་ཕུན་སུམ་ཚོགས་པ། མ་ནང་མོ་འདི་གཉིས་ཀ་ཡང་མིང་གཞན་དག་དང་འབྲེལ་བའི་ནུས་ཤུགས་ཟེར་གོ་ནོ་འདི་དག་གོ་ར། མིང་དེའི་ཚིག་གྲུབ་ནང་དུ་ཐོན་པའི་ནུས་པ་ཟེར་གོ་ནོ་འདི་གཉིས་ད་ཅི། བོད་ཀྱི་བརྡ་སྤྲོད་ཀྱི་ནང་ན་ད་འུ་ཆོའི་སྲོལ་རྒྱུན་བརྡ་སྤྲོད་ནང་ན་ཕལ་ཆེར་བཤད་གི་མེད་འདྲ་ཟེར། དེ་གི་ད་ཡིན་གྱི་ན་འུ་ཆོ་བོད་ཀྱི་བརྡ་སྤྲོད་ནང་བཤད་གོ་ནོ་གཙོ་བོ་ད་འདི་རེད། དེ་ན་འུ་ཆོའི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་ཕྱོགས་གསུམ་ཡོད་ནོ་འདི། གཅིག་ཆི་ཟེར་ན་འགྱུར་བའི་རྣམ་པ། གཅིག་ཆི་ཟེར་ན་མིང་གཞན་དག་དང་འབྲེལ་བའི་ནུས་ཤུགས། གཅིག་ཆི་ཟེར་ན་མིང་དེ་ཚིག་གྲུབ་ནང་ཐོན་པའི་ནུས་ཤུགས། འདི་གསུམ་ཀ་ལ་ད་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གྱི་ཡིན། དེས་ན་ད་ཕྱིར་ར་གོང་བ་སོང་ན་ད་སྐད་རིགས་ཤིག་ལ་མིང་གི་གྲངས་འབོར་ཧ་ཅང་མང་མོད། འོན་ཀྱང་བརྡ་སྤྲོད་ཀྱི་ཁྱད་ཆོས་ལ་བལྟས་ཟེར་སོང་ན་དེའི་རྣམ་གྲངས་ཚད་ཡོད་ཟེར། ད་ཅི་ཞིག་ལ་བརྡ་སྤྲོད་ཁྱད་ཆོས་ཡིན་ཟེར། ད་བརྡ་སྤྲོད་ཁྱད་ཆོས་གོང་ནས་མ་ན་བཤད། ད་ཚིག་དེ་མིང་དེ་ཆི་ཟེར་ན་ཁ་ཚིག་གི་ནང་སོང་ནས་ཁ་འགྱུར་ཚུལ་ཆེན་པོ་ཟེར། དེ་བལྟས་ནས་ཨ་ཅེ་མིང་གི་རིགས་ཡིན་ན་ཆོག་ནི། ཡང་ན་མིང་འདི་གཉིས་ཀ་ཡིན་ན་སྦྱོར་འབྲེལ་བ་ནུས་པ་ཆེན་པོ་ཟེར། འདྲ་ནོ་འདྲ་ནོའི་སྐོར། མི་འདྲ་ནོ་མི་འདྲ་ནོའི་སྐོར་འདི་ཁ་བསྒྲིགས་ན་ཆོག་ནི། ཡང་དེ་ཁ་བསྒྲིགས། ཡང་གསུམ་པ་མོ་ཆི་ཟེར་ན་མིང་དེ་ཚིག་གི་ནང་གི་ཀ་བྱ་ཚིག་བཤད་པའི་ད་ཡང་ཅི་བྱེད་ཚིག་རེད། བྱེད་པ་པོ་གཙོ་ཚིག་བཤད་པའི་སྐོར་གི་ནང་གང་གང་བཞག་ན་ཆོག་གོ། ལས་ཚིག་བཤད་པའི་ནང་གང་གང་བཞག་ན་ཆོག་གོ། འདི་བྱ་ཚིག་ནང་གང་གང་བཞག་ན་ཆོག་གོ། དེ་ཁ་ཡང་ཁ་མིང་གི་རིགས་ཅན་ཡོད་པ་དེ་ཁ་འགལ་དགོས་གི། དེ་མོ་ཟེར་ཡ། དེ་གི་ད་ཨ་ཅེ་བོད་ལ་མིང་གི་དབྱེ་བ་ཡོད་ནི་མ། བརྡ་སྤྲོད་ན་མིང་གི་དབྱེ་བ་མིང་གི་མཚན་ཉིད་ལ་དོན་གྱི་དངོས་མཚན་སྟོན་པ་མིང་གི་མཚན་ཉིད། དབྱེ་ན་གཉིས་ཏེ་འདོད་རྒྱལ་གྱི་མིང་དང་རྗེས་ཁྲིད་ཀྱི་མིང་ཟེར་གོ་ནོ་དེ་ར་འདི་གཉིས་གཅིག་ནི་མ་རེད་ད། ཁྱོད་ད་དེང་སང་ད་ཅིག་དངོས་པོའི་མིང་ཟེར་གོ་ནོ་རྒན་དཔལ་སངས་རྒྱས་ཀྱི་དཔྱད་རྩོམ་ན་དེ་དངོས་པོའི་མིང་། དེ་ནས་བྱ་བའི་མིང་། གྲངས་ཀ་བརྗོད་པའི་མིང་། ད་དེ་མོ་ཟིག་མང་ཟིག་འབྲི་གོ་ཀ། རྒྱ་སྐད་ཀྱི་ན་ཀྲུའུ་ཞི་ཝེ་ཞི་པིན་ཞི་ཟེར་གོ་ནོ་མ་རེད། འདི་མིང་ཚིག་དོན་ཚིག་ཤིང་རུང་ཚིག་ཟེར་གོ་ནོ་དེ་ད་བསམ་བློ་གང་ནས་ཁྲིད་བཏང་ནི་རེད་ཟེར་ན་ད་འདི་རེད། འདི་གི་བསམ་བློ་འདི་རེད། འདི་ད་དེ་རིང་ང་ཅིག་བཤད་གོ་ནོ་འདི་རེད། དེ་གི་ད་འུ་ཅག་སྔོན་མ་གི་བརྡ་སྤྲོད་སུམ་ཅུ་བ་ནང་ན་ཆི་ཟིག་ག་མེད་སོང་ནི་རེད། དེང་སང་ཆི་ཟིག་ཡོད་དགོས་སོང་ནི། ཆི་ཟིག་བྱ་དགོས་ནི་རེད། ད་ཅི་དབྱེ་ཞིབ་ཚ་བོ་ཚ་བོ་རེད། རྒན་དཔལ་སངས་རྒྱས་དང་རྒན་ལྕགས་སྦས་གི་བརྡ་སྤྲོད་འདིའི་ནང་ན་ད་ཐོན་རྒྱུ་རེད་ཡ། ད་དེང་རབས་སྐད་བརྡ་རིག་པ་གི་གཞུང་ལུགས་འདི་འུ་ཆོ་བོད་ལ་ཤན་ཞུགས་སོང་། ཤན་ཞུགས་སོང་ཟེར་ན་ཆོག་གོ། འདི་གི་ལག་ཆ་བླངས་ནས་ཟེར་ན་ར་ཆོག་གོ། འདི་གི་བསམ་བློ་གཞི་བཟུང་ནས་ཟེར་ན་ར་ཆོག་གོ། ད་འུ་ཆོ་བོད་གི་བརྡ་སྤྲོད་ན་བཞག་གི་བཞག་གི་བཤད་ཡོད། སྔོན་མ་གི་བརྡ་སྤྲོད་ན་ཡོད་ནི་མ་རེད། བྱ་བའི་མིང་དངོས་པོའི་མིང་ཟེར་ན་དེ་མོ་གི་ཐ་སྙད་ཡོད་ནི་མ་རེད་འུ་ཆོ། མིང་རྐྱང་འདི་བ་ནི་མ། མ་གི་མིང་ར་ཁ་བཏགས་དང་མིང་རྐྱང་། མིང་རྐྱང་ར་ལས་ཚིག་གི་ཁྱད་པར་མི་ད་བྱེད་ཀྱི་མེད་གི། ད་དེང་སང་ད་དེ་རིང་གི་ཡིན་གྱི་ན་ད་ཅིག་ཁུངས་འདི་ཆི་ཟིག་ཐོན་དང་ཟིག་སློབ་གྲོགས་ཚང་མ་གི་ཨོ་དེང་སང་བརྡ་སྤྲོད་ གང་ཁ་ཤས་ན་ར་མིང་ཚིག་དོན་ཚིག་ཤེས་ནོ་ཚོ་འདི་མོ་གལ་ཆེན་བྱ་དགོས་ནོ་གཙོ་བོ་ཆི་ཟེར་ན། ད་འུ་ཅག་སྐད་བརྡ་རིག་པ་ནང་གི་ཁ་གཞུང་ལུགས་འདི་མོ་ཟིག་ཡོད་ནི་རེད་འདི། འདི་གི་ཞིབ་འཇུག་ལས་འདི་གི་ཡིན་གྱི་ན་ཞིབ་འཇུག་བྱས་ནས་ཐེ་ཡོང་ནི་དེ་རེད། འདི་ཞིག་གི་གལ་ཆེན་ཟིག་རེད་ཡ་ཅོ། འདི་ངས་བལྟས་ན་སློབ་གྲོགས་མང་ཟིག་གི་ད་རུང་ཞིག་གི་དོན་གོ་རྒྱུ་ཞིག་གི་གོ་དཀའ་མོ་ཡིན་གྱི་རེད། ཨ་ཆི་ཡིན་གྱི་ན་ཁི་ག་བརྡ་སྤྲོད་ཀྱི་ཁྱད་ཆོས་ལ་བལྟས་ནས་ཟེར་གི་ནོ་འདིའི་ནང་དོན་ནི་ཡིན་ནི་ད་དེ་གི་རྣམ་གྲངས་ཚད་ཡོད། བརྡ་སྤྲོད་ཀྱི་ཁྱད་ཆོས་ཞེས་པ་འདི་མོ་ཟིག་རེད། ད་གི་མ་ནང་འདི་ར། བོད་རྒྱ་སྐད་ཁོངས་ཀྱི་སྐད་རིགས་སོ་སོའི་ནང་དུ། འདི། ད་བོད་རྒྱ་སྐད་ཁོངས་རེད། འུ་ཅོ་འདི་མོ་འཛམ་བུ་གླིང་ན་ངས་སྐད་ཁོངས་དགུ་ཡོད་གི། ད་ང་སྡོམ་རྩིས་བྱས་ནི་ཡིན་ན་སྐད་ཁོངས་དགུ། སྐད་རིགས་7000། འདི་ཚང་མ་རྒྱུན་ཤེས་རེད། སྐད་ཁོངས་དགུ་གི་ནང་ནས་ཡིན་གྱི་ན་ཅི་བོད་རྒྱ་སྐད་ཁོངས་འདི་སྐད་ཁོངས་གྲངས་མ་ཆེས་མང་དྲགས་ཆེ་ནི་དེ་མོ་ཟིག་རེད། ད་འདི་ཡང་ན་དབྱིན་བོད་སྐད་ཁོངས། དབྱིན་བོད་སྐད་ཁོངས་བོད་རྒྱ་སྐད་ཁོངས། ད་བོད་རྒྱ་སྐད་ཁོངས་སུ་གཏོགས་པའི་སྐད་རིགས་སོ་སོའི་ནང་དུ་ཟེར་གོ་གི་འདི། ད་རྒྱ་སྐད། བོད་སྐད། དེ་ནས་ད་འབར་མ་གི་སྐད་ཆ། མི་ཉག་གི་སྐད་ཆ། ད་ཡིན་ན་ཅི་འདི་ཚང་མ་བོད་རྒྱ་སྐད་ཁོངས་སྐད་རིགས་སུ་གཏོགས་པ་རེད། ཅི་ཚང་མ་ཞིག་དེའི་ནང་དུ་ཆི་ཟེར་ན་ཁོས་འདི་སྐད་ཆ་འདི་མོ་བཤད་གོ་ནི། མིང་རང་སྟེང་དུ་འགྱུར་ཚུལ་མང་བོ་མེད་པས་ཟེར་གོ་འདི། མིང་རང་སྟེང་དུ་འགྱུར་ཚུལ་མང་བོ་མེད་པས། འདི་ཆི་ཟིག་བཤད་ནི་རེད་ཟེར་ན། མིང་གི་ཐོག་ན་ཁ་གཟུགས་ཀྱི་འགྱུར་བ་མེད་གི་ཟེར་གོ་ནི་རེད་ཡ། མིང་རང་སྟེང་དུ་འགྱུར་ཚུལ་མང་འགྱུར་ཚུལ་མང་འགྱུར་ཚུལ་མང་འགྱུར་ལྡོག་མེད་གི་ཟེར་གོ་ནི་རེད་ཡ། འགྱུར་ལྡོག་མེད་གི་ཟེར། འདི་གི་ཉག་རྒྱ་གི་གི་ཅི་ན་形态变化ཟེར། རྒྱ་གི་形态变化ཟེར། དེ་ཟེར། 形态变化ཟེར། དེ་རེད། འདི་དབྱིན་ཇི་གི་ཆི་ན་མོར་ཕོ་ལོ་ཇི་ཟེར། མོར་ཕོ་ལོ་ཇི། མོར་ཕོ་ལོ་ཇི། རྒྱ་ཡིག་གི་形态变化ཟེར་དེ་ཟེར། འདི་ཟེར་ནི་རེད། འདི་ད་ཅི་ཆི་ན་འདི་གི་ས་མིང་གི་འགྱུར་བ་ཟེར་གོ་ནོ་འདི་བཤད་ནི་རེད། ད་ཅི་བརྡ་སྤྲོད་གི་ནང་མིང་གི་འགྱུར་བ་ཟེར་འདི་ཁ་ཤས། ད་ཅི་ཡིན་གྱི་ན་གཟུགས་འགྱུར་ཟེར་བཏང་ན་ཆོག་གི་ད། མིང་གི་གཟུགས་འགྱུར། ཁྱོད་འདི་མོ་གི་བརྡ་སྤྲོད་ནང་ན་སྲོལ་རྒྱུན་བརྡ་སྤྲོད་ནང་འདི་ཁ་ཡོང་གི་འདུག་གི། གཟུགས་འགྱུར་གཟུགས་འགྱུར་སོང་ནོ་འདི། མིང་གི་གཟུགས་འགྱུར་ཟེར་གོ་ནོ་འདི། མིང་གི་གཟུགས་འགྱུར་ཟེར་གོ་ནོ་འདི་ཁྱོད་ད་ཡིན་ན་དོན་ཐོག་གཅིག་ག་འབབ་གི་ཡོད་གི། ད་མིང་རང་སྟེང་ན་འགྱུར་བ་མེད་གི་ཟེར། ད་མིང་རྣམ་པ་སྣ་ཚོགས་རེད། མིང་ནང་ན་ངེས་པའི་མིང་། བྱ་བའི་མིང་། ད་གྲངས་ཀ་བརྗོད་པའི་མིང་མང་ང་མང་ང་ཡོད་གི། ད་ཁ་སང་ཅི་བཤད་ནི་ཅི་ཁ་སང་གཅིག་ཡིན་གྱི་ན་ཉི་མ་འདི་ཅི་བོད་སྐད་ལྟ་བུ་ན་འདིར་形态变化ཡོད་གི་མོ། ད་མིང་གི་འགྱུར་ལྡོག་ཡོད་གི་མོ། དེ་ག་སྦྲུལ་ཟེར་གོ་ནོ་འདི་ར་ཡོད་གི་མོ། ཅི་ཁ་སང་བལྟས་དང་། འདི་ཉག་ཅི་དཔེར་བརྗོད་བཞག་བལྟས་དང་། འདི་ཁ་ཡོད་གི་མོ་འདི། ཅི་ད་རྒྱ་སྐད་ལྟ་བུ་མཚོན་གྱི་ན་ད་ཡོད་ནི་མ་རེད། རྒྱ་སྐད་ལྟ་བུ་མཚོན་གྱི་ན་ད། ད་དེང་སང་འདི་ཟེར་གོ་གི་ཨ་ར། དང་མ་ཁི་ཅི་རི་ཟེར་གོ་གི་ར། རི་འདི་རི་འདི་太阳། ད་དེང་སང་འདི་དང་མ་ད་ཡིན་གྱི་འདི་ཁ་བཤད། དེ་གི་ཡིན་གྱི་ན་ཅི་ཙོ་ཟེར་གོ་ནོ་འདི་ལྟ་བུ་མཚོན་གྱི་ན་འདི། འདི་བཤད་དོ་ད་དེང་སང་ཁི་ཅི་ཡིན་གྱི་ན་ད་ཀྲོ་ཟེར་འདི་མོ་ཟེར་ངུ་ཚོ་བརྗོད་གོ་ག། དེ་ནས་ལེའོ་ཟེར་འདི་མོ་བརྗོད་གོ་ག། དེ་ནས་ཀོ་འདི་མོ་བརྗོད་གོ་ག། ད་ཅི་ཙོ་ཀྲོ་ཟེར་ན་ཙོ་ལོ་ཟེར་ན་ཙོ་ཀོ་ཟེར་ན་ད་ཅི་འདི་མ་འོངས་ད་ལྟ་བ་ལ་ཀྲོ་བརྗོད་པ་དང་། འདས་པ་ལ་འདི་བརྗོད་པ་དང་། ཨོ་མ་རེད། འདི་འདས་པ་ལ་འདི་རེད་མོ། འདི་ཡང་འདས་པ་ར། ཕལ་ཆེར་འདི་མོ་ཟེར་ར། ད་འདི་ཉག་ཤོད། ད་འདི་ད་ཡིན་ན་དང་མ་གི་དེང་རབས་སྐད་བརྡ་རིག་པ་གི་ཁྱད་ཆོས། ད་གནའ་དུས་སྐད་ཆ་ནང་ན་ད་འདི་ཡོད་ནི་མ་རེད། འདི་ཚང་མ་ཡོད་ནི་མ་རེད། ཁི་གི་གཟུགས་འགྱུར་བ་ཡོད་ནི་མ་རེད། འདི་མ་འོངས་ད་ལྟ་ཅིག་འདི་ར་འགྱུར་བ་ཡོད་ནི་མ་རེད། འདི་ར་འགྱུར་བ་ཡོད་ནི་མ་རེད། ད་རྒྱ་སྐད་ལྟ་བུ་མཚོན་གྱི་ན་འགྱུར་བ་མེད་གི། འདི་མ་འོངས་ད་ལྟ་འགྱུར་བ་མེད་གི། ཅི་བོད་སྐད་ལ་འགྱུར་བ་ཡོད་གི། ད་བོད་རྒྱ་སྐད་ཁོངས་སུ་གཏོགས་པའི་སྐད་རིགས་མང་ཆེ་བ་ཟིག་ད་ཁི་ར་མཐའ་གཅིག་གཅོད་ཡེ་མེད་གི། ད་བོད་རྒྱ་སྐད་ཁོངས་སུ་གཏོགས་པའི་འུ་ཅི་བོད་སྐད་ལྟ་བུ་མཚོན་གྱི་ན་མིང་གི་འགྱུར་བ་ཞིག་ཡོད་ནི་རེད་ཡ། འདི་ཙི་གེ་ཟིག་འུ་ཅི་བོད་སྐད་འདི་བོད་རྒྱ་སྐད་ཁོངས་ནང་གི་དྲི་མ་ཟིག་ཙི་གེ་ཟིག་ཁྱད་པར་མངོན་གསལ་དུ་ཡོད་པ་སྐད་རིགས་ཤིག་ཡིན་ནི་རེད། ད་འདི་འུ་ཅི་ཟ་གི་སྐད་རིགས་དེ། ད་ཁི་བཤད་རྒྱུ་འདི་ར་འདི་ར། བོད་རྒྱ་སྐད་ཁོངས་ཀྱི་སྐད་རིགས་སོ་སོ་གི་ནང་དུ་མིང་རང་སྟེང་དུ་འགྱུར་ཚུལ་མང་བོ་མེད་ཟེར། ད་དེ་ཞིག་གོ། འགྱུར་ཚུལ་མང་བོ་མེད། ད་འདི་འུ་ཅི་བོད་སྐད་ལ་སྟེང་ནས་བསམ་བློ་གཏོང་མི་ཉན་གི། ཅི་རྒྱ་སྐད་སྟེང་ནས་བསམ་བློ་གཏོང་བ་དང་འདྲ། ད་སྐད་ཆ་འདི་འབྱོར་ནི་རེད། རང་སྟེང་དུ་འགྱུར་ཚུལ་མང་བོ་མེད། ད་ཆེ་གོ་གི་མེད་ན་ཆེ་གོ་གི། ཅི་བརྡ་སྤྲོད་ཀྱི་ཁྱད་ཆོས་གོང་ནས་བཤད་གོ་གི་མོ། འདི་མིང་ཞིག་བཀོལ་སྤྱོད་བྱེད་པའི་ཚེ་ན་དེའི་འགྱུར་བའི་རྣམ་པ་འདི་ཨང་དང་པོ་རེད་མོ། འདི། འདིའི་སྟེང་ནས་ཅི་མིང་གི་དབྱེ་བ་མཛད་ཀྱི་རེད། ན་བོད་རྒྱ་སྐད་ཁོངས་ལ་འགྱུར་ཚུལ་མང་བོ་མེད་ཐོག་ན་ཆི་བྱ་རྒྱུ་རེད། ད་བཤད་ཡོང་གི་ཅིར་ཁི་གེ་བཤད་གོ་གི་ནས། མིང་ལ་དབྱེ་བ་མཛད་ན་གཙོ་བོ་ཆེ་གོ་གི་ཟེར། ད་མིང་དང་མིང་སྦྱོར་བའི་ནུས་པ་འདི། མིང་དང་མིང་སྦྱོར་བའི་ནུས་པ་འདི་གཞི་འཛིན་རྒྱུ་རེད། ད་ཁི་ཅི་ད། མིང་དང་མིང་སྦྱོར་བའི་ནུས་པ་འདི། ད་ཅིག་གི་ཧ་ཅང་ཟིག་མོ་འདི་ད་རྒྱ་ཡིག་གི་ཡིན་ན་དུ་དེ་བརྗེ་ན་ཆོག་མི་ཆོག་ལོ་འདི་བརྗེ་ན་ཆོག་མི་ཆོག་འདི་ལྟ་བུ་ཁི་ཅི། ད་ད་ག་ཡིན་ན་དུ་འདི་ཡོང་ན་ཆོག་མི་ཆོག་འདི་ཅན་མོ། འདི་བརྗེ་ན་ཆོག་ག་མི་ཆོག་དེ་ནས་ཡིན་ན་ཧིན་ཟིག་ནོ་འདི་བརྗེ་ན་ཆོག་ག་མི་ཆོག་དེ་ནས་དེ་འདི་བརྗེ་ན་ཆོག་ག་མི་ཆོག་འདི་ཁ། ད་འདི་ར་འདི་ར་འདི་གི་ཡིན་ན་ཚིག་འདི་བརྗེ་ན་ཆོག་ན་太阳的ཟེར་ན་ཆོག་ག་མི་ཆོག་གོ་ཅི་འདི་ཁ་བརྗེ་ན། 太阳的ཟེར་ན་ཆོག་ག་མི་ཆོག་吃的ཟེར་ན་ཆོག་ག་མི་ཆོག་གོ་འདི་ཁ་འདི། 太阳དེ་ཟེར་ན་ཆོག་ག་ཡང་ན་大的་ཟེར་ན་ཆོག་ག་མི་ཆོག་གི་འདུག་དེ་ནས་很吃་ཟེར་ན་ཆོག་ག་མི་ཆོག་གི་འདུག་ལེ། 很好་ཟེར་ན་ཆོག་ག་མི་ཆོག་གི་འདུག་很大་ཟེར་ན་ཆོག་ག་མི་ཆོག་གི་འདུག་很太阳་ཟེར་ན་ཆོག་ག་མི་ཆོག་གི་འདུག་很太阳་ཟེར་ན་ཆོག་ག་མི་ཆོག་ད་ཅི་མི་ཆོག་གི། འདི་ག་མི་ཆོག་འདི་ཆོག་གི། འདི་ཆོག་གི། འདི་ཆོག་གི། འདི་ར་ཆོག་གི། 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 འདི་ཆོག་ན་འདི་བརྗེ་ནས་ཆོག་ན་ཁུ་གི་འདི་ཁ་ཆེ་ན་ཆོག་གི། ཁུ་ད་སྡུག་ཐུག་གང་ཐུག་སྟངས་ཟེར་ན། འུ་ཅོ་ཡིན་གྱི་ན་ད། འདི་ཟེར་གོ་ནོ་འདི་ཟེར་གོ་ནོ་འདི། འདི་ཚང་མ་ཡིན་གྱི་ན་གཟུགས་ཀྱི་འགྱུར་བ་མེད་སོང་ན་ད་ཡིན་གྱི་ན་མིང་དང་མིང་སྦྱོར་ནུས་པ་འདི་སྟེ། ད་འདི་ཅན་པོ་ཡིན་གྱི་ན་བརྗོད་ན་ཆོག་མི་ཆོག་དེ་སྒོ་ནས་ད་ཁུ་ཡིན་གྱི་ན། དབྱེ་བ་ཡིན་གྱི་ན་ད་འདི་འོ་མིང་ཚིག་རེད། འོ་འདི་དོན་ཚིག་རེད། འདི་ཕྱི་རོལ་ཚིག་རེད། འདི་བྱེད་ཚིག་རེད་ཟེར་ད་དེ་ཁ་འགྲིག་གི་འདུག་ཁུ་ཐེ། ཐེ་ཅའོ་ཀུ་འདི་ཞིག་གི་འུ་ཅོ་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཚོ་ན་ད་འདི་ཞིག་གི་སྐད་ཆ་ཡིན་ན་ར་གོ། འོ་རྒྱ་སྐད་ཁོངས་སུ་གཏོགས་པའི་རིགས་ནང་དུ་འུ་ཅོ་མིང་གི་དབྱེ་བ་མཛད་ཚུལ་ན་འདི་མོ་རང་ག་ཐུན་མོང་མ་ཡིན་པ་འདི་མོ་ཡོད་གི། ད་འུ་ཚོ་ལེགས་སྦྱར་སྐད། དབྱིན་ཇིའི་སྐད། འཇར་མན་གྱི་སྐད། ཧྥ་རན་སི་སྐད་ཆ་ལ་མིང་གི་འགྱུར་རྣམ་པ་འདི་གཙོ་བོ་བཟུང་རྒྱུ། འུ་ཅོ་ནང་ཁ་ནང་གི་ད་ལྟ་ཤེས་རྒྱུ། དབྱེ་བ་གཙོ་བོ་མིང་དང་མིང་སྦྱོར་ནུས་པ་དང་། དེ་གི་ད་ཚིག་སྦྱོར་གྱི་རྣམ་གཞག་གི་ནུས་པ་ལྟར་ཡི་གེ་ཚིག་སྦྱོར་གྱི་རྣམ་གཞག་ཟེར་ད་ཚིག་སྦྱོར་གྱི་ནང་གི་ཡིན་གྱི་ན་ད་ཅི་བྱེད་ནོ་ཡིན་གྱི་ན་གཙོ་ཚིག་བྱེད་ཚིག་ལས་ཚིག་གཙོ་ཚིག་བྱེད་ཚིག་ལས་ཚིག་དེ་གི་གོ་ས་བྱེད་མི་བྱེད་གི་སྟེང་ནས་དེ་ཁེ་ད་མིང་ལ་ད་དབྱེ་བ་མཛད་ཀྱི་ཡིན་དེ་ཟེར་གོ་གི་ཡ། དེ་ཟེར་གོ་གི། ད་འདི་ར་ཡིན་གྱི་ན་འུ་ཅི་མིང་ལ་དངོས་པོའི་མིང་དང་བྱ་བའི་མིང་སོགས་དབྱེ་བ་ནི་མིང་གི་བརྡ་སྤྲོད་ཀྱི་དོན་ལ་བརྟེན་ནས་རིགས་ཕྱེ་བ་ཡིན་གྱི། བརྡ་སྤྲོད་ལ་བརྟེན་ནས་ཕྱེ་བ་མིན་ནོ་ཟེར། ད་འདི་ལྟ་ཅི་དེ་རིང་ད་ཤེས་དགོས་ནོ་དོན་དག་གཅིག་རེད། ད་འུ་ཅི་མིང་ལ་དངོས་པོའི་མིང་བྱ་བའི་མིང་དེ་ཟེར་དགོས་ནོ་འདི་ཆི་རེད་ཟེར་ན་ཁོའི་བརྡ་སྤྲོད་ཀྱི་གོ་དོན་ལ་བརྟེན་ནས་ཟེར། བརྡ་སྤྲོད་ཀྱི་ཁྱད་ཆོས་ལ་བརྟེན་ནས་ཟེར། ད་ཅི་མིང་གི་བརྡ་སྤྲོད་ཀྱི་ཁྱད་ཆོས་ལ་བརྟེན་ནས་ང་ཚོས་རིགས་ཕྱེ་བ་ཡིན་གྱི། ཁོ་གི་དོན་ལ་བརྟེན་ནས་ཕྱེ་བ་མིན་དེ་རེད་འདི། ཨོ་བརྡ་དོན་ལ་བརྟེན་ནས་ཕྱེ་བ་མིན། ད་མིང་གི་ནང་དོན་ལ་བརྟེན་ནས་ཁོའི་དབྱེ་བ་མཛད་ནོ་མིན་ཟེར་གོ་ནི་རེད་ཡ། ཁོའི་མིང་དེ་གི་བརྡ་སྤྲོད་ཀྱི་ཁྱད་ཆོས་ལ་བརྟེན་ནས་ད་ཁོའི་དངོས་པོའི་མིང་བྱ་བའི་མིང་དེ་ཁོའི་དབྱེ་བ་མཛད་ནི་ཡིན། ཡོད་ག། འདི་ཞིག་གི་འདི་ཞིག་བཟོ་ད་ཞིག་ཕྱི་ར་ཁ་གི་བཟོ་ད་ཅི་ཞིག་ལ་དངོས་པོའི་མིང་ཟེར་ཟེར་མཚན་ཉིད་འཇོག་དུས་ད་ཞིག་མཉམ་པར་འཇོག་ཅི་ཞིག་ལ་བྱ་བའི་མིང་ཟེར། ཅི་ཞིག་ལ་ཁྱད་ཆོས་བརྗོད་པའི་མིང་ཟེར་ཟེར་གི་མཚན་ཉིད་ཟིག་བཞག་ཡོད་ནི་རེད། ད་སོང་འདྲ། སོང་འདྲ་ད་ཆི་མོ་ཟིག་བཤད་བཞག་ཡོད་ནི་རེད། དེ་ཚོ་གི་ད་ཨ་ཅེ། བརྡ་དོན་ལ་བརྟེན་ནས་ཕྱེ་བཏང་ནས་འདྲ་འདྲ་དེ་མོ་ཟིག་གི་སོང་འདོད་ནི་རེད། དངོས་པོའི་མིང་ཟེར་ན་ཨ་ཅེ་དངོས་པོའི་མིང་ད་ཉི་མ། ཅོག་ཙེ། ལྷ། ཆུ། རི། ད་འདི་ལ་སོགས་མ་དངོས་པོའི་མིང་ཟེར་རྒྱུ་རེད་མོ་ར། འགྲོ། བྱེད། ད་འདི་ནི་བྱ་བའི་མིང་དུ་ཟེར་གོ་གི་མོ། དེ་ན་ད་ཅི་ཞིག་ལ་བྱ་བའི་མིང་ཟེར་ན་ཅིག་ད་བྱ་བའི་ངལ་རྩོལ་ད་བྱ་བའི་ཅིག་ཆི་ཟེར་གོ་ནོ་བྱ་བ་གི་ཡིན་གྱི་ན་དོན་དག་དེ་ཡིན་གྱི་ན་མཚོན་པར་བྱེད་པའི་མིང་གི་སྐོར་དུ་བྱ་བའི་མིང་ཟེར། བྱ་བའི་དོན་མ་ཡིན་པར་ད་ཅིག་དངོས་པོ་དང་མིང་དང་རྣམ་གྲངས་དེ་ལ་སོགས་མཚོན་པ་ལ་དངོས་པོའི་མིང་ཟེར། ཐེག་མཚན་ཉིད་བྲིས་ཡོད། མཚན་ཉིད་ཐེག་བྲིས་ཡོད་གོ་མོ། ད་དེ་ཡིན་གྱི་ན་དེ་ནོར་འཁྲུལ། ད་སྐད་བརྡ་རིག་པ་གི་ཆ་ནས་ཞིབ་འཇུག་བྱས་ནོ་མིན་དང་ན་ཡ། འདི། མིང་ལ་དངོས་པོའི་མིང་དང་བྱ་བའི་མིང་སོགས་དབྱེ་བ་ནི་མིང་གི་བརྡ་སྤྲོད་ཀྱི་དོན་ལ་བརྟེན་ནས་རིགས་ཕྱེ་བ་ཡིན་གྱི་བརྡ་དོན་ལ་བརྟེན་ནས་ཕྱེ་བ་མིན་ཟེར། ཨོ་བརྡ་སྤྲོད་ཀྱི་དོན་ལ་བརྟེན་ནས་ཕྱེ་བ་ཡིན། ན་ཅི་ཞིག་ལ་བརྡ་སྤྲོད་ཀྱི་དོན་འདི་ན་ཆི་མོ་ཟིག་ད་ཅི་ནི། དེས་ན་ད་ཕྱིར་ན་ད་ངས་ལོ་རྒྱུས་བཤད་ལས་སོང་ན་གཞུང་གི་བོད་ཀྱི་སྔོན་ཆད་ཆི་ཟེར་ན་ཁ་མིང་གི་རྣམ་གྲངས་ལ་ཨ་ཅེ་དངོས་པོའི་མིང་ར་འདི་མཉམ་ད་མེད་གི་ཟེར་གོ་གི། དངོས་པོའི་མིང་ཟེར་གོ་ནོ་འདི་ར་བྱ་བའི་མིང་ཟེར་འདི་མཉམ་ད་མེད་གི་ཟེར་གོ། འདི་མཉམ་དང་མ། མིང་གི་རིགས་ཀྱི་དབྱེ་བ་ལ་རིགས་གཉིས། དངོས་པོའི་མིང་ར་བྱ་བའི་མིང་མཉམ་ད་མེད་གི། ད་འདི་ཅི་བྱེད་གོ་ནོ་གི་ད་རྒྱ་ཡིག་གི་ཟེར་ན་མིང་ཚིག་ཟེར་གོ་ནོ་འདིར། འདི་ཆི་ན་དོན་ཚིག་ཟེར་གོ་ནོ་འདིར། ད་མིང་གི་རིགས་ཨ་ཅོ། ད་མིང་གི་རིགས་ལ་ཟེར་ན་ད་དངོས་པོའི་མིང་ར་བྱ་བའི་མིང་འདི་མཉམ་ད་མེད་གི། ད་དེང་སང་ཆི་ད་ད་རུང་ཅི་དཔེ་འཇོག་ན་རྒྱ་ཡིག་གི་འདྲ་形容词ཟེར་འདི་མོ་ཟིག་ཐོན་ག་འདྲ་ཁྱད་ཆོས་བརྗོད་པའི་མིང་ད་形容词འདི་མོ་ཟིག་ཐོན་གི་འདི། འདི། ད་འདི་དང་མ་ཡིན་ན་འདི་ཉ་ཁོངས་གཅིག་རེད། འདི་ཉ་ཁོངས་གཅིག་འདི་ན་ཁོངས་གཅིག་རེད། ད་དེང་སང་ཅི་ད་ཁ་འདི་ནང་གི་ཁྲིད་ནས་ཤིང་འདི་ཁ་ཐོན་བཏང་ནོ། ན་ད་འདི་གཉིས་ཀ་ཅི་ཡིན་ན་བརྡ་སྤྲོད་ཀྱི་དོན་ན་བརྡ་སྤྲོད་ཀྱི་ཟེར་ན་ད་ཁ་ཚིག་འདི་ན་འདི་ཨ་ཅི་ཁ་གཉིས་ཀ་འདི་ཡིན་ན་ད་འདི་ཡིན་ན་འདི། འདི་ཡིན་ན། ད་འདི་གི་གོ་ས་བྱེད་པ་དང་འདི་གི་གོ་ས་བྱེད་པ་འདི་གི་གོ་ས་བྱེད་པ་འདི་སྟེ། འདི་གི་གོ་ས་བྱེད་པ། ད་འདི་གི་གོ་ས་བྱེད་པ་ཟེར་ན་ཆོག་ག་མིང་གང་ཞིག་མིང་གང་ཞིག་ འདི་དང་འདིའི་གོ་ས་བྱེད་པ་ཞིག་ཡིན་ན་དེ་ལ་ང་ཚོས་ཆི་ཟེར་དངོས་པོའི་མིང་ཟེར་གྱི་ཡིན། འདིའི་གོ་ས་བྱེད་པ་ཞིག་ན་ཆི་ང་ཚོས་དེ་ལ་བྱ་བའི་ཚིག་ད་འདི་བྱ་བའི་མིང་ཟེར་གྱི་ཡིན། ད་དེ་རེད། ཁོའི་དང་མ་གི་དགོས་ཚུལ་དེ་རེད། ད་ཅི་ཡིན་གྱི་ན་འདི་ཁོ་འདིའི་ནང་ཚན་ན་བྱེད་པ་པོ་ཡིན་གྱི་ན་ད་འུ་ཅི་ད་ཅི་བྱེད་དགོས་རུང་ད་འདི་ཅན་པོ་ད་ས་ཅན་པོ་ད་རྡོ་ཅན་པོ་འདི་མིང་ཅན་པོ་འདི་གི་ནང་ར་ཅི་ན་ཆོག་ན་འདི་གི་ནང་ཅི་ན་ར་ཆོག་ཡིན་ན་ཡང་འདི་གི་ནང་ཅི་བྱ་ས་མི་འཇུག་ཁོ་ག་འདི་ཅན་པོ་འདི་གི་ནང་བྱ་ཚིག་གི་ནང་ཡོང་མི་ཐུབ། འདི་གོ་ས་ན་ག་ཡོང་ཐུབ་ནི་མ་རེད། དེ་ད་འདིའི་གོ་ས་ན་ཡོང་ནོ་ཚང་མ་མྱིང་ཟིག་བཏགས་བཏང་ན་ད་ཅི་དངོས་པོའི་མིང་ཟིག་འདི་ཁ་མྱིང་བཏགས། འདིའི་གོ་ས་བྱེད་པ་ན་ཅི་ན་བྱ་བའི་མིང་ཟིག་ད་མིང་ལ་ཡིན་ན་རིགས་གཉིས་ཡོད། དངོས་པོའི་མིང་ལ་བྱ་བའི་མིང་རེད། ད་སྐད་བརྡ་རིག་པ་ནས་ཞིབ་འཇུག་གཅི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 ག་འོང་ན་ད་ཨོ་འདི་བྱ་བའི་མིང་འདིའི་ནང་ན་ཡང་གཅིག་ཡོད་གི། དཔེ་འཇོག་ཟིན་ན་བྱེད་ཟིག་བཟུང་ར་ཆོས་ཟིག་མཉམ་མི་གཅིག་གི་འདི། ཁི་ཉ་འདི་ཉ་བ་གི་རིགས་མི་འདྲ་བ་ནང་ལྟ་དགོས། ད་ཐོབ་ཟེར་ན་ཆོག་གོ། ད་བཟང་ཟེར་ན་ཆོག་གོ། ད་རྟོགས་ཟེར་ན་ཆོག་གོ། ད་བྲིས་ཟེར་ན་ཆོག་གོ། ཅི་འདི་མོ་ལྟ་བུ་མཚོན་རྒྱུ་ན། འདི་ཆོ་འཇའ་ཁོངས་གཅིག་གི་ནང་བཞག་ན་མི་ཉན་གི། ད་ངོ་ཁི་ནང་ན་རིགས་མི་འདྲ་བ་གཉིས་ཡིན་ན་ཆོག་གོ། དེ་གི་ད་ཇེ་ཞིབ་ལ་གཅིག་སོང་ད་འདི་ཆོ་འདི་ཁ་ལངས་བཏང་ན། འདི་ཆོ་འདི་ཁ་ད། འདི་ཆོ་མྱིང་ང་ཆི་ཟེར་ན་ད་ཕྱི་རོལ་ཚིག་ཟིག་དགོས་ག་ཟེར། འདི་བྱ་ཚིག་ན་བཞག་ན་མི་ཉན་གི། ད་ཁ་འོར་ཟོག་ད་འདི་ཁྱད་ཆོས་བརྗོད་པའི་མིང་ཟིག་ལྟ་བུ་ལངས། ག་ཤེས་བ། ཁྱད་ཆོས་བརྗོད་པའི་མིང་། འདི་ཆོ་ཁྱད་ཆོས་བརྗོད་པའི་མིང་། འདི་ཚོ་ཆི། འདི་ཚོ་དངོས་པོའི་མིང་ཟེར། ད་ཉི་མ་དང་ཟླ་བ་འདི་ཚོ་ཆི་དངོས་པོའི་མིང་ཟེར། དེ་ག་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་དངོས་པོའི་མིང་གི་རིགས་ལ་ད་དངོས་པོའི་མིང་བྱ་བའི་མིང་ཁྱད་ཆོས་བརྗོད་པའི་མིང་འདི་ཁ་ལྟ་བུ་ལངས་ཟེར། ད་ཡོང་ནོ་གཞི་འཛིན་ས་ཆི་ཟེར་ན་ད་ཅི་འདི་ཐོག་མ་གི་ཁོ་འདི་ན་འཇོག་རྒྱུ་བོ་འདི། མིང་འདི་འདིའི་ནང་ཡིན་གྱི་ན་ཁོ་བཞག་ན་ཆོག་མི་ཆོག་དེ་ཚད་གཞི་བཟུང་བའི་དེ་དང་ནི་ད་མིང་ལ་དངོས་པོའི་མིང་བྱ་བའི་མིང་ཁྱད་ཆོས་བརྗོད་པའི་མིང་ཟེར་དེ་ཡིན་ནོ་རེད། དེ་ཡིན་པ་མ་གཏོགས་ཕྱིར་མིང་གི་ནང་དུ་ཨོ་ཉི་མ་དང་ཟླ་བ་བྱ་བའི་དོན་མཐོང་དེ་ལ་དངོས་པོའི་མིང་ཟེར་ནི་ཡིན། བྱ་བ་དང་རྣམ་འགྱུར་མཚོན་པ་ལ་བྱ་བའི་མིང་དེ་གི་དོན་མ་རེད། ད་འུ་ར་མ་རེད། འདི་ཆུ་ཞིག་སྐད་བརྡ་རིག་པ་ད་གི་གཞུང་ལུགས་འདི་སྦྱངས་བཏང་ན་ཨ་ཅིག་ཕྱིར་ར་བརྡ་སྤྲོད་གི་ལམ་འདི་ཞིབ་འཇུག་དེ་གི་ལྕོག་མཚན་ཁྱད་ཟེར་རེད་འདི། ང་ཅི་འདི་གི་སྟེང་ནས་ད་ཁི་ཀ་སྐད་བརྡ་རིག་པ་གི་གཞུང་ལུགས་ཤེས་མི་ཤེས་ད་ཤེས་ཀྱི་རེད། ཁ་ཆག་ཡོང་ན། ཁི་བྱ་ཚིག་ར་ངའི་མིང་དེ་བཤད་དེ་གི་ངའི་བརྡ་སྤྲོད་ལ་དཔེ་ཆ་ལྟ་རྒྱུ་ན་བརྡ་སྤྲོད་ཁ་ཟིག་ཤེས་རྒྱུ་ན་ཁི་ཀ་གོམ་པ་འདི་སོང་མེད་དེ་ད་ཚང་མ་ད་ཁྱིམ་ཤག་རེད་ད། དཔེ་ཆ་འདི་མོ་ཟིག་བྲིས་ཡོང་ན་ར། འདིར་ད་འུ་ཆོ་མ་ནང་ནས་ཞིག་ཡོང་རྒྱུ་དེ་གི་ད་ཅི་སྟེ། བོད་སྐད་ཀྱི་མིང་གི་དབྱེ་བ་ཟིག་ད་འུ་ཆོ་ཕྱི་ར་ཧོ་ཅི་བོད་སྐད་ཀྱི་མིང་གི་དབྱེ་བ་ཅིག་ངོ་སྤྲོད་ཟིག་ཡིན། འདི་གི་ད་བོད་སྐད་ཀྱི་མིང་གི་དབྱེ་བ་ནང་ན་ཆི་ཡོད་གོ་ཟིག་ངས་འདྲ་དཔེ་ཆ་གཉིས་ལུང་དྲངས་ཆུ་སོང་བ་ཟིག་གཅིག་གཅིག་བརྡ་སྤྲོད་གསལ་བྱེད་ངག་སྒྲོན་འདྲ། གཅིག་བོད་ཀྱི་བརྡ་སྤྲོད་ཀྱི་ནང་འཁྲིད་རིག་པའི་ནང་མཛོད་ཟིག་བོད་ཀྱི་བརྡ་སྤྲོད་ཀྱི་སྤྱིན་རིག་ཁྲིད་ནང་མཛོད་ལས་ཟིག་འདི་ཟིག་འདི་མ་ཤེས་གོ་ཅི་རྒྱ་སྐད་ཀྱི་མིང་གི་དབྱེ་ཚག་ཅིག་ད། རྒྱ་སྐད་ཀྱི་ཕྱིར་ན་མིང་གི་དབྱེ་བ་འདི་ར་ཕྱིར་ན་ཀར་ཚི་ལི་ཟིག་ལེའོ། འདི་ངས་དཔེ་ཆ་གང་ནང་ནས་ཟེར་ན་འདི་ཀྲུའུ་ཏེ་ཞི་语法讲义འདི་རེད། ཀྲུའུ་ཏེ་ཞི། ད་ཀྲུའུ་ཏེ་ཞི་འདི་ཕྱིར་ན་རྒྱ་གི་ཡིན་གྱི་ན་ད་ཤི་གི་ད语法学家། ཤི་ཁི་ལན་ཚད་ལྡན་ཁི་ལན་འདི་མོ་ཟེར། ནུབ་ཕྱོགས་གི་རིག་པ་དག་གི་རྒྱ་སྐད་ལ་བླངས་ཡིན། ད་རྒྱ་རི་བརྡ་སྤྲོད་དོན་ད་ཀྲུའུ་ཏེ་ཞི་རྫ་གི་ཆི་རྒྱ་གི་བརྡ་སྤྲོད་མང་ང་མ་ལྟ། ཀྲུའུ་ཏེ་ཞི་དཔེ་ཆ་སྟེ། བ་གི་ཧོང་པོ་རོང་དུ་མོ་དེ་ལྟ་ཉན་ནི་མ་རེད། ཅི་འདི་འོ་ལྟ་ཉན་ནི་མ་རེད། ད་འདི་ལོག་དྲ་ལས་འོང་དེ་ག་ཟེར་མེད། སྤྱིར་བཏང་ང་ཞིག་གི་ཁྱིམ་འདྲ་མོ་ཆེ་ནོ་语法讲义 ཀྲུའུ་ཏེ་ཞི་འདི་ལྟོས་ཟེར་གི་ཡོད་གི། དོ་ཙི་ང་སློབ་ཁུམ་གྱི་སྔ་མོ་ནང་ང་ཐེན་ཅིན་སློབ་གྲྭ་ཆེན་མོ་ནང་ང་ཆོ་སྐད་བརྡ་རིག་པ་ཧྲུའུ་ཅ་ཡོན་ཤི་ཅང་ཤི་པན་གི་ནང་གཅིག་སོང་ནས། དེ་གི་ནང་སོང་ནས་ཕྱིར་ན་ཧྲིན་ཅ་ཤོན་ཟེར་ནས་ཁི་ཅི་ཧྲི་ཧུའེ་ད་ཀྲུང་གོ་ཡུན་གི་编剧 ཧྲིན་ཅ་ཤོན་ཟེར་འདི་མོ་དེང་སང་བརྡ་སྤྲོད་མང་ཁྱོད་ཀྱི་མོ། ལིག་ཏན་ཆིན་ཧྲིན་ཅ་ཤོན་དེ་ཚང་མ་ཡོང་། ཧྲིན་ཅ་ཤོན་གི་ཡིན་གྱི་ན་ཁི་འཆད་ཁྲིད་ཟེར་ནང་ནས་དེའི་སྟེང་ནས་ཕྱིར་ན་ཅི་ཅི་དཔེ་ཆ་མང་ང་མ་ལྟ་ཟེར། བརྡ་སྤྲོད་གི་དཔེ་ཆ་མང་ང་མ་ལྟ་གི་ང་ལྟ་དགོས་གི་ཟེར་ན་ཀྲུའུ་ཏེ་ཞི语法讲义 ལ་བལྟས་ད་ལྟ་ཞིག་ཧྲ་ཟེར། མང་ང་ལྟ་མི་དགོས། ད་ལྟ་ཡིན་གྱི་ན་ལག་ལེན་གསེར་གྱི་ཐིགས་པ་ཁི་གི་ལོ་མང་ང་ཞིབ་འཇུག་བྱས་ནོ་དེ་རེད། དེ་གི་ད་ཅི་འདི་ན་བལྟས་ན་རྒྱ་གི་བརྡ་སྤྲོད་ཁོ་ན་ཙམ་ཡིན་མ་རེད། འདི་ན་གཞུང་ལུགས་ངོ་སྤྲོད་ཡེད་གོ། གཞུང་ལུགས་འདི་ཅི་བོད་སྐད་ལ་ལང་རྒྱུ་ན་ར་ཆོག་ནི་དེ་མོ་ཟེར། ད་ཁི་འདིའི་ནང་ན་ཡིན་གྱི་ན་ཁི་འདི་མོ་ཨེ་ཚི་མང་ང་ཡོད་གི། ཁྱོད་མ་ཟེར་ཧྲོ་དང་དེ་ནི་ཤི།